དེ་རིང་ང་གི་རྣལ་འབྱོར་མའི་དཀྱིལ་འཁོར་བཙུགས་བཞེངས་པོ་རུ་བ་ལྟོས་ར་ཕྱི་རྒྱལ་རྒྱལ་ས་ན་བདེ་མོ་མི་རང་བཞེངས་པོ་རུ་ལོ། ཇུ་ལེ་བཀྲ་ཤིས་བདེ་ལེགས། ངའི་མི་ནི་བི་ལོག་ལ་དེ་རིང་ཐོ་རེ་བྷི་རེག་ཕཱསྚ་ལ་པགས་ཞིམ་པོ་ཞིག་ཟོས་པས། དེ་ནས་ནངས་མོ་དཀྱིལ་འཁོར་གྱི་གཤེགས་གསོལ་ལ་གི་ལིང་ཉོ་སའི་པྲེག་ཊིས་བྱས་ཏེ། དེ་ནས་དེ་རིང་ང་གི་དཀྱིལ་འཁོར་སྒྲུབ་འགྲོ་ན་འདུག་དེ་ནས་ནངས་མོ་ང་གི་དཀྱིལ་འཁོར་གྱི་གཤེགས་གསོལ་ཡིན་འདུག་དེ་ནས་བཙུགས་བཞེངས་པོ་རུ་བ་ལྟོས་ར། དེ་ནས་ཉིན་མོ་ལྟོ་ཆས་ལ་དེ་རིང་ལྟོ་ཆས་སོ་མ་ཞིམ་པོ་ཞིག་ཟོས་པས་ལྟོས་ར་ཧ་ར་བ་ར་ཅིག་དེ་ནས་ལམ་ལ་འགྲོ་ཟེར་ན་གནམ་པུ་ར་ཁྲིད་བསྟན་ཆོས་འདུག་ཆར་པ་རྒྱབ་རོ་རྒྱབ་རོ་བྱས་འདུག་དེ་རིང་ང་རྒྱ་པགས་ལ་ཉོ་སའི་འཁོར་དུ་བུད་དེ། དེ་རིང་ང་གི་གཞི་བདག་ཨ་མ་བི་ཧེ་པི་བར་ཌེ་ཡིན་འདུག་ཉོ་རྒྱ་ཝིཤ་བྱེད་འགྲོ་ཅིག་དེ་ནས་ང་རྒྱ་ས་ཆ་ཙུག་སྐྱིད་པོ་ཞིག་སླེབས་འདུག་བ་ལྟོས་ར། རི་མཐོན་པོ་མཐོན་པོ་ཆུ་གཙང་མ་གཙང་མ་རྒྱ་སླེབས་ཏེ། དེ་ནས་ཤར་ནུབ་འགྲེལ་བཤད་རྒྱབ་ཡིན་ས་ག་སླེབས་བསྡད་ཡིན་པ། ཇུ་ལེ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཡ་ཨི་སླེབས་ཏེ་མེ་རུན་བེལ་སི་མའུན་ཊེན་སི་ཟེར་བ། ཧོའི་ནང་ནས་ན་ཀོ་ལོ་ར་ཌོ་ཨེས་པེན་ནང་ན་འོ་དེར། དེ་ནས་གཟུགས་ལ་ཆུ་ཙམ་གལ་ཆེན་མོ་ཡིན་པ་ལྟོས་ར། ཕྱི་རྒྱལ་ཕྲུག་གི་ཨི་གི་ལ་ཧ་གོ་ན་ཡོད་ག་དེ་ནས་ཇོ་ལ་བུ་ལ་ཝ་ཊར་བོ་ཊལ་བྱས་པའིབ་བརྐྱངས་བྱས། དེ་ནས་ལམ་གྱི་ལ་ནམ་ཀུམ་རི་ཡོང་སོང་ན་འཐུང་ན་ལ། དེ་ནས་ཆུ་མི་ནང་གལ་ཆེན་མོ་ཡིན་གྱི་འདུག་གཟུགས་ལ། དེ་ནས་ང་གི་འགྲོ་ཟེར་ན་ལམ་ལ་ར་མ་ཅོ་སེ་རང་རྟ་ཅོ་སེ་མི་ནང་ལྟ་ན་འབྱོར་བྱུང་། དེ་ནས་ཨི་སེམས་ཅན་གྱི་མིང་ཅི་ཡིན་པ་ཤེས་ན་འཇུ་མི་འདུག་དེ་ནས་དེ་རིང་ཉིན་མོ་སྐྱིད་པོ་མི་ནང་བྱུང་བྱུང་། དེ་ནས་ལས་ཀ་རྒྱ་ཡག་པོ་སྒྲུབ་ཅིག་དེ་ནས་ཇུ་ལེ་ང་གི་བི་ཌིའོ་གི་བཙུགས་འདུག་པ་ཟེར་རོགས་ཅིག་ནངས་མོ་ཐུག་གི། དེ་ནས་གླུ་སྙན་པོ་ཞིག་བཏང་ཅིག་ལོག་ཅིག་བུ་འདྲེ།